ཚན་གཉིས་པ། སྤར་ཁ་གི་བཟང་པོ་ཞིག་དང་ངན་པ་ཞིག་ལབ་ནས་འདུག་གཉིས་བྱས་པ་ཅིག་སླེབས་ཀྱི་ཡོད་རེད། དེ་ནང་ལོགས་ནས་དེ་རིང་ང་ཚོ་སྤར་ཁ་གི་བཟང་པོ་ཞིག་དེ་ག་རེ་རེད་ཟེར། ནི་སྤར་ཁ་གི་བཟང་པོ་ཞིག་དེ་གང་ཡིན་པ་དང་། ཨ་ནི་བཟང་པོ་ཞིག་དེ་ག་འདྲས་སྐོར་དགོས་ཀྱི་ཡོད་མེད། འོ་འདི་གི་རྣམ་གཞག་ཅིག་དེ་རིང་གི་མར་ལེ་ཚན་འདི་མར་འདུག་བྱས་ནས་འགྲོ་ཡ་ཡིན་བྱས། འདི་ཡིན་དུས་ཐོག་མར་བཟང་པོ་ཞིག་ཟེར་ཡོང་དུས་བཟང་པོ་ཞིག་དེ་ག་རེ་རེད་ཟེར་ཡོང་དུས་ཨ་ནི་རྣམ་སྨེ། སྲོག་འཚོ། དཔལ་སྐྱེ། ཆ་ལོན། འོ་འདི་བཞི་དེ་གང་ཡིན་ཟེར་ཡོང་དུས་སྤར་ཁ་གི་བཟང་པོ་བཞི་དེ་རེད་གསུངས་པ་རེད། དེ་ཡིན་དུས་དང་པོ་དེ་རབ། གཉིས་པ་དེ་འབྲིང་། གསུམ་པ་དེ་ཐ་མ་ལབ་ནས་འདུག་རབ་འབྲིང་ཐ་གསུམ་འདུག་བརྩི་ཡ་ཡོད་གསུང་གི་ཡོད་རེད། དེ་ཡིན་དུས་བཟང་པོ་བཞི་དེ་ནང་ལོགས་ནས་ཡང་དང་པོ་ཨ་ནི་རྣམ་སྨེ་ཟེར་ཡོང་དུས་ཁོ་རང་གི་རྣམ་སྨེ་དེ་ག་འདྲས་རག་དགོས་ཀྱི་ཡོད་མེད། ག་འདྲས་སྐོར་དགོས་ཀྱི་ཡོད་མེད། འོ་འདི་གི་རྩ་བ་ལོགས་ཀ། སྲོག་འཚོ་འདི་གི་རྩ་བ་ལོགས་ཀ། དཔལ་སྐྱེ་གི་རྩ་བ་ལོགས་ཀ། ཆ་ལོན་གྱི་ལོགས་ཀ་ལབ་ནས་འདུག་སླེབས་ཀྱི་ཡོད་པ་ཡིན་ཙང་། དེ་རིང་མར་ཐད་ཀར་རྩ་བ་ནང་ལ་འགྲོ་བ་ཡིན་ན། དང་པོ་རྣམ་སྨེ་གི་རྩ་བ་ཟེར། ཚིག་རྐང་གསུམ་གསུམ་གསུམ་བགོ་བཤའ་བྱས་ནས་སླེབས་ཀྱི་རེད། ད་འདི་ཡིན་དུས་དང་པོ་རྣམ་སྨེ་གི་རྩ་བ་ཟེར། ལི་ཁམས་གཉིས་དང་ཁེན་ཁོན་གཉིས་ཟེར། ད་རྒྱུད་གཉིས་དང་ཟིན་ཟོན་གཉིས། ཕན་ཚུན་རྣམ་སྨེ་རབ་ཀྱི་རབ་ཟེར་གྱི་འདུག་འདི་རྩ་བ་ནང་ལོགས་ལ་ཡག་པོ་ཅིག་ལྟོས་དང་། རྩ་བ་ནང་ལོགས་ལ་སྤར་ཁ་གཉིས་གཉིས་མཉམ་དུ་བཞག་འདུག་བ། འདི་ལ་སྤར་ཁ་གཉིས་གཉིས་མཉམ་དུ་འགྲོ་དགོས་ཀྱི་ཡོད་རེད་ད། སྤར་ཐག་འདི་ཆ་ལབ་ནས་བརྩི་དགོས་ཀྱི་ཡོད་རེད། དཔེར་ན་ལི་ཁམས་ཟེར་ཡོང་དུས་ལི་དང་ཁམས་གཉིས་བསྡོམས་པ་ཡིན་ན་ཆ་གཅིག་ཆགས་སོང་བ། འོ་ཡ། ལི་ཁམས་གཉིས། ད་ག་ནང་བཞིན་གཉིས་དང་ཟེར། ཁོན་ཁོན་གཉིས་ཟེར་གྱི་འདུག་ཁོན་དང་ཁོན་གཉིས། འདི་གཉིས་ཕན་ཚུན་བརྩི་དགོས་ཀྱི་ཡོད་རེད། ད་གིན་གཉིས་ཟེར་མཁན་འདི་ད་དང་གིན་གཉིས་འདི་ཕན་ཚུན་འདུག་རྣམ་སྨེ་འཐབ་དགོས་ཀྱི་ཡོད་གསུངས་པ་རེད། འདི་ཡིན་དུས་རྣམ་སྨེ་འཐབ་ཡོང་དུས་ད་ང་ཚོ་རྣམ་སྨེ་འདི་ག་འདྲས་འཐབ་དགོས་ཀྱི་ཡོད་རེད་ཟེར་ཡོང་དུས་ལི་ཁམས་གཉིས་དང་ཟེར་གྱི་འདུག་གལ་སྲིད་ཁྱོད་རང་གི་བརྩི་བྱ་གང་ཟག་འདི་གི་སྐོར་པར་འདི་ལི་ཡིན་པ་ཡིན་ན། འོ་འདི་ལི་འདི་གི་རྣམ་སྨེ་འདི་ག་བ་ལ་བཞག་དགོས་ཀྱི་ཡོད་ཟེར་ཡོང་དུས་ཁམས་ཀྱི་ཕྱོགས་ལ་བཞག་དགོས་ཀྱི་ཡོད། འདི་དང་གཅིག་མཚུངས་བྱས་ནས་མགོ་འདོགས་པ་ཡིན་ན། གལ་སྲིད་ཁམས་ཕྱོགས་ཡིན་པ་ཡིན་ན་རྣམ་སྨེ་གི་ཕྱོགས་འདི་ག་བ་ལ་འཁེལ་གྱི་རེད་ཟེར་ཡོང་དུས་ལི་གི་ཕྱོགས་ལ་འཁེལ་གྱི་རེད་གསུངས་རེད། འདི་གཉིས་ཆགས་སོང་བ། ཁོ་གཉིས་ཆ་ཡིན་པ་ཡིན་ཏེ། ཕན་ཚུན་འདུག་འཐབ་ཡོང་དུས་སྐབས་སུ་རག་སོང་བ་བྱས་པ་རེད། ཡང་འདི་གི་རྗེས་ལ་ཁེན་ཁོན་གཉིས་ཟེར། གལ་སྲིད་ཁྱོད་རང་གི་བརྩི་བྱ་གང་ཟག་འདི་གི་སྐོར་པར་འདི་ཁེན་འདྲ་བོ་ཅིག་ཡིན་པ་ཡིན་ན། འོ་འདི་སྤར་ཁ་ཁེན་ནམ་འདི་གི་རྣམ་སྨེ་འདི་ཕྱོགས་ག་བ་ལ་འཁེལ་གྱི་རེད་ཟེར་ཡོང་དུས་ཁོན་ཚ་གི་ཕྱོགས་འདི་ལ་འཁེལ་གྱི་རེད་གསུངས་རེད། ཡང་མགོ་འདོགས་ནས་གལ་སྲིད་ཁོན་ཚ་ཡིན་པ་ཡིན་ན་ཁེན་ནམ་གྱི་ཕྱོགས་ལ་འཁེལ་གྱི་རེད་ཟེར། ད་གིན་གཉིས་ཟེར་གྱི་འདུག་གལ་སྲིད་མདའ་ལྕགས་ཡིན་པ་ཡིན་ན་རྣམ་སྨེ་གི་ཕྱོགས་འདི་གིན་རི་གི་ཕྱོགས་མར་འོག་འདི་ལ་འཁེལ་གྱི་རེད་ཟེར། གལ་སྲིད་གིན་རི་ཡིན་པ་ཡིན་ན་འདི་གི་རྣམ་སྨེ་གི་ཕྱོགས་འདི་མདའ་ལྕགས་ཟེར་ཡིན་དུས་ནུབ་ཀྱི་ཕྱོགས་ལ་འཁེལ་ཡོང་གི་ཡོད་རེད་གསུང་གི་རེད། དེ་ཡིན་དུས་སྤར་ཁ་གཉིས་གཉིས་གཉིས་མཉམ་དུ་བཞག་འདུག་བ། ཆ་བཞག་འདུག་བ། འོ་འདི་ཆ་གཉིས་འདི་ཕན་ཚུན་འཐབ་དགོས་ཀྱི་ཡོད་གསུངས་པ་རེད། ཕན་ཚུན་རྣམ་སྨེ་རབ་ཀྱི་རབ་ཟེར། ཕན་ཚུན་གཅིག་གིས་གཅིག་ལ། གལ་སྲིད་ད་ལྟ་འདི་ལ་གཅིག་ཡིན་པ་ཡིན་ན། གལ་སྲིད་ཁོ་ཡིན་པ་ཡིན་ན་ཁོ་གི་ཕྱོགས་འདི་འདི་ལ། གལ་སྲིད་གཡོན་ཡིན་པ་ཡིན་ན་གཡོན་གྱི་ཕྱོགས་འདི་གཡས་ལ། གཡས་ཡིན་པ་ཡིན་ན་གཡོན་ལ་ནི་ཕན་ཚུན་འདུག་སེ་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་འདི་ལས་གཞན་པ་ཐབས་ཚུལ་ཡོད་མ་རེད་གསུངས་རེད། འདི་དེ་ག་རེ་རེད་ཟེར་དུས་རྣམ་སྨེ་ཟེར་གྱི་འདི་རང་ཚ་བ་རེད། རྣམ་སྨེ་འདི་གི་རྩ་བ་འདི་ཚ་རེད་ཅེས། བཟང་པོ་གཉིས་པ་སྲོག་འཚོ་ཟེར་ཡང་རྩ་བ་ཚིག་རྐང་གསུམ་བྱས་པ་ཅིག་སླེབས་ཀྱི་རེད། འདི་ནང་ལོགས་ནས་ཡང་གཅིག་པར་དང་ལྟ་གྲུབ་གཅིག་པར་དང་སྤར་ཁ་ཆ་ཆ་ཆ་སླེབས་ཀྱི་རེད། འདི་གཉིས་ཡང་ཕན་ཚུན་འདུག་སེ་ཡང་མར་འཐབ་དགོས་ཀྱི་ཡོད་རེད། མཁྱེན་སོང་ང་། འདི་ཡིན་དུས་རྩ་བ་ནང་ལོགས་ལ་ལི་ཟིན་ཆ་ཆགས་སོང་ང་། ཁམས་ཟོན་ཆ། མདའ་མཁན་ཆ་དང་ཟེར། གིན་ཁོན་ཆ། གཉིས་གཉིས་ཕན་ཚུན་དུ། སྲོག་འཚོ་གནས་པ་རབ་ཀྱི་འབྲིང་ཟེར། སྤར་ཁ་གཉིས་གཉིས་ ཕན་ཚུན་ཡར་མར་འཐབ་དགོས་ཀྱི་ཡོད་ཟེར། ཡར་མར་འཐབ་ཀྱི་འཐབ་ཀྱི་བྱས་པ་ཡིན་ན་འདི་ལ་བཟང་པོ་གཉིས་པ་སོག་སོག་ཟེར་མཁན་འདི་རག་གི་རེད་ཅེས་པ་རེད། འདི་ཡིན་དུས་ངས་ད་གིན་གོང་ལ་ག་རེ་ཞུས་ཡིན་པ། གལ་སྲིད་བརྩི་བྱ་འདི་གི་འགོར་པ་འདི་ལི་ཡིན་པ་གང་ཞིག་ལ། ད་གིན་ཡོག་གོང་ལ་བཟང་པོ་རྣམ་སྨིན་འདི་བཙལ་རུ་བ། ད་བཟང་པོ་གཉིས་པ་སོག་སོག་འདི་བཙལ་དགོས་ཀྱི་ཡོད་པ་ཡིན་ན། སྤར་ཁ་སྐོར་པར་ལི་མཉམ་དུ་ལ་ཁོ་རང་གི་ཆ་འདི་སུ་འདུག་ཟིན་འདུག་ཨ། འོ་ལི་ཟིན་ཟེར་གྱི་འདུག་འདི་ཡིན་དུས་ལི་ཡིན་པ་ཡིན་ན་སོག་སོག་འདི་ཟིན་ཤིང་གི་ཕྱོགས་ལ་འཁེལ་གྱི་རེད། ད་ནང་བཞིན་མགོ་ལྡོག་ནས་ཟིན་ཤིང་ཡིན་པ་ཡིན་ན་ལི་གི་ཕྱོགས་ལ་བཞག་དགོས་ཀྱི་ཡོད་གསུངས་པ་རེད། ཡང་གཅིག་པ་ཁམས་ཟོན་ཟེར་ཆ་གཅིག་ཆགས་སོང་། ཁམས་ཡིན་པ་ཡིན་ན་ཟོན་གྱི་ཕྱོགས་ལ་བཞག་དགོས་ཀྱི་ཡོད་རེད། ཟོན་ཡིན་པ་ཡིན་ན་ཁམས་ཀྱི་ཕྱོགས་ལ་སླེབས་དགོས་ཀྱི་ཡོད་གསུངས་པ་རེད། མདའ་ཡིན་པ་ཡིན་ན་མཁན་གྱི་ཕྱོགས་ལ། མཁན་ཡིན་པ་ཡིན་ན་མདའ་གི་ཕྱོགས་ལ། གིན་ཡིན་པ་ཡིན་ན་འཁོན་གྱི་ཕྱོགས་ལ། འཁོན་ཡིན་པ་ཡིན་ན་གིན་གྱི་ཕྱོགས་ལ། འོ་འདི་སྤར་ཁ་ཆ་འདི་འདུག་སེ་ཡར་མར་ཕན་ཚུན་འཐབ་ཀྱིན་འཐབ་ཀྱིན་འདི་གི་ག་རེ་རག་གི་རེད། སོག་ཙོ་རག་གི་རེད་གསུངས་རེད། འདི་འདི་བཟང་པོ་གཉིས་པ་འདི་ཆགས་རེད། གསུམ་པ། དཔལ་སྐྱེད་དེ་ཡང་རྩ་བ་ཚེ་གང་གསུམ། ལྟ་གྲུབ་འགྲོ་སྟངས་ད་གིན་དང་གཅིག་པ་གཅིག་རྐྱང་ཆ་ཆ་ཕན་ཚུན་འཐབ་དགོས་ཀྱི་ཡོད་རེད་ཅེས། འདི་ཡིན་དུས་དཔལ་སྐྱེད་ཀྱི་རྩ་བ་ནང་ལོགས་ལ་རླུང་མེ་ཆ་ཆགས་སོང་། ས་ལྕགས་ཆ། རི་གནམ་དང་ཆུ་ཤིང་ཕན་ཚུན་གཅིག་གིས་གཅིག་སྐྱེས་པ་དཔལ་སྐྱེད་རབ་ཀྱི་མཐའ། འདི་ཡིན་དུས་སྤར་ཁ་གཉིས་གཉིས་བྱས་ནས་ཆ་བསྒྲིགས་ནས་བཞག་འདུག་བ། བསྒྲིགས་ནས་བཞག་རྒྱུ་འདི་གཅིག་གིས་གཅིག་ལ་ཁོང་གཉིས་ཕན་ཚུན་ཡར་མར་འཐབ་དགོས་ཀྱི་ཡོད་རེད། འདི་འཐབ་པའི་གཞུག་གུ་འདི་ལ་གཞི་ནས་ཨ་ནི་དཔལ་སྐྱེད་ཟེར་མཁན་འདི་རག་གི་ཡོད་པ་ཡིན་ཙང་། དཔལ་སྐྱེད་འདི་ལ་ཨ་ནི་ད་ག་ནང་བཞིན་བཟང་པོ་བཞི་ནང་ལོགས་ནས་ཨ་ནི་ཐ་མ་འདྲ་ཅིག་ཆགས་བསྡད་ཀྱི་ཡོད་གསུངས་པ་རེད། འདི་ཡིན་དུས་ཨ་ནི་དཔལ་སྐྱེད་དེ་ག་འདྲས། བརྩི་བྱ་གང་ཟག་འདི་གི་སྐོར་པར་རླུང་བྱས་པ་དེ་གི་ཁྱོད་རང་གི་གལ་སྲིད་དཔལ་སྐྱེད་འདི་ཕྱོགས་ག་བ་ལ་འཁེལ་འདུག་ལབ་ནས་བརྩི་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་རླུང་ཡིན་པ་ཡིན་ན་རླུང་མཉམ་དུ་ལ་ཁོ་རང་གི་ཆ་རོགས་འདི་སུ་འདུག་ཟེར་ཡིན་དུས་མེ་འདུག་བ། མེ་གི་ཕྱོགས་ལ་བཞག་དགོས་ཀྱི་ཡོད། གལ་སྲིད་མེ་ཡིན་པ་ཡིན་ན་རླུང་གི་ཕྱོགས་ལ་དཔལ་སྐྱེད་འདི་འཁེལ་གྱི་རེད་གསུངས་རེད། ས་ལྕགས་ཟེར་ཡིན་དུས་གལ་སྲིད་ས་ཡིན་པ་ཡིན་ན་ལྕགས་ཀྱི་ཕྱོགས་དེ་ཁོ་རང་གི་ག་རེ། དཔལ་སྐྱེད་ཀྱི་ཕྱོགས་དེ་འཁེལ་གྱི་རེད། ལྕགས་ཡིན་པ་ཡིན་ན་ས་གི་ཕྱོགས་དེ་དཔལ་སྐྱེད་རེད་གསུངས་པ་རེད། གིན་རི་ཡིན་པ་ཡིན་ན་ཁྱེད་རྣམས་ཀྱི་ཕྱོགས་དེ་དཔལ་སྐྱེད་འཁེལ་གྱི་རེད། ཨ་ནི་ཁྱེད་རྣམས་ཡིན་པ་ཡིན་ན་གིན་རི་གི་ཕྱོགས་སུ་འཁེལ་གྱི་རེད་ས། ཁམས་ཆུ་ཡིན་པ་ཡིན་ན་ཟིན་ཤིང་གི་ཕྱོགས་དེ་དཔལ་སྐྱེད་ཀྱི་ཕྱོགས་རེད། མགོ་ལྡོག་ནས་ཟིན་ཤིང་ཡིན་པ་ཡིན་ན་ཨ་ནི་ཁམས་ཆུ་གི་ཕྱོགས་དེ་དཔལ་སྐྱེད་ཀྱི་ཕྱོགས་འཁེལ་གྱི་ཡོད་གསུངས་པ་རེད། འདི་དེ་བཟང་པོ་གསུམ་པ་དཔལ་སྐྱེད་ཟེར་མཁན་དེ་སྐོར་ལུགས་འདི་ཟིན་པ་རེད། བཟང་པོ་ཐ་མ་བཞི་པ་འདི་ཆ་ལོན་ས། ཆ་ལོན་ཟེར་མཁན་དེ་དཔེ་ལས་སླ་པོ་རེད། ཆ་ལོན་ཟེར་ཡོང་དུས་སྐབས་སུ་རྩ་བ་ནང་ལོགས་ཆ་ལོན་རང་རང་ཕྱོགས་ན་སྟེ། ཆ་ལོན་ཟེར་ཡོང་དུས་སྐབས་སུ་ད་གིན་ནང་བཞིན་ཁོ་རང་ལ་ཆ་ཡོད་མ་རེད། ཡར་མར་ཕན་ཚུན་སྐོར་དགོས་ཡ་དེ་ནས་ཆ་ཡོད་མ་རེད། ཁོ་ཁོ་རང་གི་ཁེར་རྐྱང་ཡིན་ཡོང་དུས་ཁོ་རང་གི་ཕྱོགས་ག་བ་ལ་ཡིན། ཁོ་རང་རང་གནས་ཀྱི་ཕྱོགས་དེ་ལ་མར་བཞག་དགོས་ཀྱི་ཡོད་ཟེར། དཔེར་ན་ལི་མེ་ཡིན་པ་ཡིན་ན་ལི་མེ་ཁོ་རང་རང་ཆ་ལོན་འཁེལ་གྱི་ཡོད། ཁོང་ཚ་ཡིན་པ་ཡིན་ན་ཁོང་ཚ་ཁོ་རང་གི་ས་ཆ་ད་ག་རང་ཆ་ལོན། མདའ་ལྕགས་ཡིན་པ་ཡིན་ན་མདའ་ལྕགས་ཁོ་རང་རང་གི་ས་ཆ་ད་ག་རང་ལ་ཆ་ལོན་ལབ་ནས་སོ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 ་ས་ཆ་ད་ག་རང་ལ་ཆ་ལོན་ཟེར་མཁན་ནི་འཁེལ་གྱི་རེད་མ་གཏོགས། དེ་ལས་ལོགས་སུ་གྱུར་པའི་གང་གི་བཟང་པོ་ཞིག་བརྩིས་སོང་ང་། འདི་ནང་བཞིན་ཕན་ཚུན་ཆ་བསྒྲིགས་ནས་མཉམ་དུ་སྐོར་ཡ་མེད་གསུངས་པ་རེད། ཆེ་ན་ལྕགས་མེ་གནམ་རི་བཞི། ཆ་ལོན་འབྲིང་རབ་ས་ཆུ་དང་། ཤིང་རླུང་ཆ་ཡང་འབྲིང་གི་འབྲིང་ས། འདི་དུས་བཟང་པོ་བཞི་པ་ཆ་ལོན་ནང་གསེས་ལ་ཡང་རབ་འབྲིང་ཐ་ལ་ནས་འདུག་བརྩི་སྲོལ་ཡོད་གསུངས་པ་རེད། དེ་ཡང་ཆེ་ན་ཟེར་ནས་འདུག་སེ་མར་བྱེ་བྲག་ནང་གསེས་དབྱེ་བ་ཡིན་པ་ཡིན་ན། ཨ་ནི་ལྕགས་དང་མེ། ཁྱེད་རྣམས་དང་གིན་རི་བཞི་པོ་དེ་ཆ་ལོན་གྱི་ནང་ལོགས་ནས་ཆ་ལོན་འབྲིང་འདྲ་བོ་ཅིག་བརྩི་གི་ཡོད་ས། ས་དང་ཆུ་ཡིན་པ་ཡིན་ན་ཆ་ལོན་གྱི་རབ་དེ་ས་དང་ཆུ་གཉིས་པོ་དེ་རེད། ཤིང་རླུང་ཡིན་པ་ཡིན་ན་ཆ་ཡང་ནང་ལོགས་ནས་འབྲིང་འདྲ་བོ་ཅིག་འདི་ཡང་འབྲིང་འདྲ་བོ་ཅིག་མར་བརྩི་གི་ཡོད་གསུངས་པ་རེད། འདི་ཡིན་དུས་ ད་ལྟ་འདི་ནང་ལོགས་ནས་བཟང་པོ་བཞི་འདི་ག་འདྲས་བརྩི་དགོས་ཀྱི་ཡོད། རྩ་བ་གི་འགྲེལ་བཤད་དང་འདི་གཉིས་ཕན་ཚུན་འཐབ་སྟངས་དེ་ག་འདྲས་འཐབ་དགོས་ཀྱི་ཡོད་མེད། འོ་འདི་དེ་ཞུ་གྲུབ་པ་རེད་ཅེས། ད་དཔེ་མཚོན་གྱི་ལམ་ནས་ཅེས་ང་ཚོ་དཔེར་བརྗོད་ཀྱི་ལམ་ནས་མར་ཞུ་གི་ཡིན་ད། འདི་ཡིན་དུས་དཔེར་བརྗོད་འདི་ད་ང་ཚོ་འདུག་བསམ་བློ་གཏོང་བ་ཤོག་ད་གང་ཟག་ལོ་གྲངས་35བྱས་པ་ཅན། འོ་འདི་གི་སྐོར་པར་འདི་དང་པོ་རག་དགོས་ཀྱི་ཡོད་པ་ཡིན་ཙང་། སྐོར་པར་འདི་གང་ཡིན་ཟེར་ཡོང་དུས་འདབ་ཆགས་ཁྱེར་བསྡད་ཀྱི་ཡོད་རེད། འདབ་ཆགས་ཁྱེར་ཡོང་དུས་ད་འདབ་ཆགས་འདི་འདུག་དཀྱིལ་ལ་བཞག་མཁྱེན་སོང་ང་། འདབ་ཆགས་འདི་དཀྱིལ་ལ་བཞག་ནས་ད་འདབ་ཆགས་འདི་གི་ག་རེ་རག་དགོས་ཀྱི་ཡོད་རེད་ཟེར་ཡོང་དུས་བཟང་པོ་བཞི་དེ་ང་ཚོ་ལ་བརྩི་དགོས་ཀྱི་ཡོད་རེད། རག་དགོས་ཀྱི་ཡོད་རེད། བཟང་པོ་བཞི་དེ་ཕྱོགས་ག་བ་ག་བ་ལ་འཁེལ་གྱི་འདུག་འོ་འདི་སྐོར་དགོས་ཀྱི་ཡོད་པ་ཡིན་ཙང་། ད་འདབ་ཆགས་འདི་སྐོར་ཡོང་དུས་དང་པོ་བཟང་པོ་དང་ཤོས་འདི་ག་རེ་རེད་ཟེར་དུས་རྣམ་སྨིན། རྣམ་སྨིན་ནང་ལོགས་ཀྱི་རྣམ་སྨིན་གྱི་རྩ་བ་ནང་ལོགས་ལ་ཆ་ཆ་ཆ་འདུག་བ། འདིའི་ནང་ལོགས་ནས་ད་ལྟ་ང་ཚོ་བསྐོར་བྱའམ་བརྩི་བྱ་འདི་འདབ་ཆགས་ཡིན་ཡོང་དུས་འདབ་ཆགས་མཉམ་དུ་ལ་ཁོ་རང་གི་རོགས་པ་སུ་འདུག་འོ་འདི་ལྟ་དགོས་ཀྱི་ཡོད་རེད། མཁྱེན་སོང་ང་། འདི་ཡིན་དུས་རྣམ་སྨིན་གྱི་རྩ་བ་ནང་ལོགས་ལ། ད་རྩ་བ་ནང་ལོགས་ལ་ཟེར། ལི་ཁམ་གཉིས་ཟེར་ནས་ལི་དང་ཁམ་གཉིས་མི་འདུག་བ། ཁན་ཁོན་གཉིས་འདི་ལ་ནི་རེད་མི་འདུག་བ། བདག་གི་གཉིས་ཟེར་ནས་འདི་ལ་འདུག་བ། འདབ་ཆགས་མཉམ་དུ་ལ་ཁོ་རང་གི་རོགས་པ་ཆ་འདི་སུ་རེད་འདུག་གིན་རི་རེད་འདུག་བ། འོ་འདི་ཡིན་དུས་འདབ་ཆགས་འདི་གི་བརྩི་བྱ་འདབ་ཆགས། སྐོར་པར་འདབ་ཆགས་འདི་གི་རྣམ་སྨིན་གྱི་ཕྱོགས་དེ་ག་བ་ལ་འཁེལ་གྱི་འདུག་ཟེར་ཡོང་དུས་བ་ལ། མཁྱེན་སོང་ང་། བ་གིན་རི་གི་ཕྱོགས་འདི་ལ་རྣམ་སྨིན་གྱི་ཕྱོགས་འཁེལ་བསྡད་ཀྱི་འདུག་ཟེར། འོ་འདི་ལ་ག་རེ་རྣམ་སྨིན་ལ་ནི་འཁེལ་གྱི་ཡོད་གསུངས་པ་རེད། བྱང་ཤར་གྱི་མཚམས་འདི་ལ་ཏག་ཏག་འཁེལ་གྱི་འདུག་བ། འོ་འདི། གཉིས་པ་འདི་ལ་སླེབས་ཡོང་དུས་ད་རྣམ་སྨིན་ཟེར་གྱི་འདི་ང་ཚོ་བཙལ་ཚར་བ་རེད། རྫོགས་པ་རེད། ད་རྣམ་སྨིན་ཟེར་གྱི་བཟང་པོ་དང་པོ་འདི་རག་ཚར་བའི་གཞུག་གུ་འདི་ལ་ཁ་ཐུག་ཚང་མ་བསྐོར་དགོས་མེད་པ་བྱས། བཟང་པོ་གཉིས་པ་འདི་གི་རྩ་ཚིག་ནང་ལ་མཆོང་ཡ་རེད། ད་གཉིས་པ་འདི་ནང་ལོགས་མཆོང་ཡོང་དུས་གཉིས་པ་འདི་ག་རེ་རེད། སྲོག་འཚོ་ཟེར་གྱི་འདི་རག་དགོས་ཀྱི་ཡོད་པ་ཡིན་ཙང་། སྲོག་འཚོ་འདི་གི་རྩ་བ་འདི་ནང་ལོགས་ལ་མདའ་འདི་སུ་མཉམ་དུ་འདུག་ཡང་འདི་ལྟ་དགོས་ཀྱི་ཡོད་རེད། འདི་ཡིན་དུས་ལི་ཟན། ཁམ་ཟོན། ད་ཁན་ཟེར་ནས་འདི་ལ་འདུག་ཨ། འདབ་ཆགས་འདི་ཁན་ནམ་མཉམ་དུ་ལ་ཡོད་ཡོང་དུས། ད་འདབ་ཆགས་འདི་ཁན་ནམ་མཉམ་དུ་ལ་ཡོད་ཡོང་དུས་ང་ཚོ་ད་ལྟ་བརྩི་བྱ་འདི་འདབ་ཆགས་འཁེལ་ཡོང་དུས། ཨ་ནི་ཁན་ནམ་ཟེར་མཁན་འདི་ཕྱོགས་འདི་མར་བ་ལ་ད་ལྟ་ནུབ་དང་བྱང་གི་མར་མཚམས་ཅིག་ཡོད་ཨ། འོ་འདི་ཁན་ནམ་གྱི་ཕྱོགས་འདི་ག་རེ་གི་ཕྱོགས་རེད་ཟེར་ཡོང་དུས། འདབ་ཆགས་འདི་གི་སྲོག་འཚོ་གི་ཕྱོགས་འདི་གནས་ལུགས་འདི་འོ་འདི་ལ་འཁེལ་གྱི་ཡོད་གསུངས་པ་རེད། ཡང་སྲོག་འཚོ་རག་པ་རེད། ད་འདི་རྫོགས་རེད། ཡང་གསུམ་པ་འདི་ལས་དཔལ་སྐྱེས་ཟེར་ཡོང་དུས་དཔལ་སྐྱེས་ཀྱི་རྩ་བ་ནང་ལོགས་ལ་ཡང་འདབ་ཆགས་ཟེར་ཡོང་དུས་སུ་མཉམ་དུ་ལ་འདུག་འོ་འདི་ལྟ་དགོས་ཀྱི་ཡོད་རེད། འདི་ཡིན་དུས་རླུང་མེ། ས་ལྕགས་ཟེར་ཡོང་དུས་ས་ལྕགས་ཟེར་ཡོང་དུས་ལྕགས་དང་ས་གཉིས་འདི་ལ་ཆ་རེད་འདུག་བ། འདི་ཡིན་དུས་ལྕགས་མཉམ་དུ་ལ་སུ་འདུག་ས་འདུག་བ། ས་འདི་ག་རེ་རེད། ཁོན་ས། ལྷོ་དང་ནུབ་ཀྱི་མཚམས་འདི་ལ་རེད་འདུག་བ། ལྷོ་དང་ནུབ་ཀྱི་མཚམས་ཁོན་ས་གི་ཕྱོགས་འདི་ལ་ག་རེ་འཁེལ་གྱི་འདུག་དཔལ་སྐྱེས་ཟེར་གྱི་ནི་འཁེལ་གྱི་ཡོད་པ་ཡིན་ཙང་། འོ་འདི་གི་མཚམས་འདི་ག་རེ་རེད། དཔལ་སྐྱེས། ཁོན་ས་གི་གནས་ལུགས་འདི་ལ་དཔལ་སྐྱེས་འཁེལ་གྱི་ཡོད་གསུངས་པ་རེད། མཁྱེན་སོང་བ། དཔལ་སྐྱེས། ཡང་འདི་རྫོགས་པ་རེད། བཞི་པ་དེ་ལ་སླེབས་ཡོང་དུས་ཆ་ལོན་རང་རང་ཕྱོགས་ན་བལྟས་ཟེར་གྱི་འདུག་ཆ་ལོན་དེ་ག་རེ་སོ་སོ་གི་ཕྱོགས་ག་བ་ལ་རེད་འདུག་འོ་ད་ག་རང་ལ་བསྡད་ཤོག་བྱས་པ་རེད། འདི་ཡིན་དུས་འདབ་ཆགས་ཟེར་ནི་ཁོ་རང་གི་ཕྱོགས་འདི་ག་བ་ལ་རེད། འོ་ནུབ་ཀྱི་ཕྱོགས་འདི་རེད་འདུག་བ། ནུབ་ཀྱི་ཕྱོགས་ཁོ་རང་གི་འདི་ལ་ནུབ་ཀྱི་ཕྱོགས་འདི་ཆ་ལོན་གྱི་ཕྱོགས་བཞག་དགོས་ཀྱི་ཡོད་ཟེར། ནུབ་ཀྱི་ཕྱོགས་འདི་ཆ་ལོན་ཟེར་མཁན་གྱི་ཕྱོགས་འདི་འཁེལ་བ་རེད་ཅེས་པ་རེད། མཁྱེན་སོང་བ། དཔེ་ལས་སླ་པོ་འདུག་བ། ཆ་གང་གི་བཟང་པོ་བཞི་ནང་ལོགས་ནས་གསུམ་འདི་ཆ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 ་ཡོད་པའི་ནང་ལོགས་ནས་ཕན་ཚུན་ཡར་མར་འཐམ་དགོས་ཀྱི་འདུག་བ། ཆ་ལོན་ལ་སླེབས་ཡོང་དུས་ཆ་མེད་པ་ཡིན་དུས་ཁེར་རྐྱང་ཡིན་ཡོང་དུས་ཁེར་རྐྱང་འདི་ཁོ་རང་གི་ས་ཆ་ག་བ་ལ་འདུག་ད་ག་རང་ལ་བསྡད་ཤོག་ཡར་མར་སྤོ་ནས་འགྲོ་ཡ་མི་འདུག་བ། འོ་འདི་གཅིག་ངེས་དགོས་ཀྱི་འདུག་ལབ་ནས། འོ་དེ་རིང་གི་ལེ་ཚན་ནང་ལོགས་ལ་བཟང་པོ་བཞི་འདི་འགྲོ་ཚར་བ་རེད་ཅེས། ཐུགས་རྗེ་ཆེ།